དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆ་བཞག་པ་ཡིན་ནའི། སྤྱི་འཐུས་ལྷན་ཚོགས་ཀྱིས་མང་ཚོགས་ཀྱི་མངོན་འདོད་མཁྱེན་ཡག་གི་ཐབས་ཤེས་གནང་བ་རེད། མང་ཚོགས་མངོན་འདོད་བསྡུ་གནང་བ་རེད། ཡིན་ནའི་མང་ཚོགས་མངོན་འདོད་ག་འདྲས་ཅིག་ཡོད་མེད་ལ་མ་ལྟོས་པའི་ཁྲིམས་བཟོའི་དབང་ཆ་དེ་སུ་ལ་ཡོད་རེད། ཁྲིམས་བཟོའི་དབང་ཆ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། སྤྱི་འཐུས་ཡུན་བརྟན་བྱས་ནས་དམ་འབུལ་བྱས་ཚར་རྗེས་ལ་ཡ། ཁྲིམས་བཟོའི་དབང་ཆ་ལྷག་མ་ཅིག་གི་འོས་ཤོག་བླུག་མཁན་ཚོའི་ལག་པ་ལ་ལྷག་བསྡད་ཀྱི་ཡོད་མ་རེད། ཁྲིམས་བཟོའི་ལས་དོན་ནང་མང་ཚོགས་ཀྱིས་ཕྱིན་པ་ཡོང་གི་རེད། མང་ཚོགས་ཀྱིས་མ་ཕྱིན་པ་ཡོང་གི་རེད། མང་ཚོགས་ཀྱི་འདོད་པ་ཡོད་པ་ཡོང་གི་རེད། མང་ཚོགས་ཀྱི་འདོད་པ་མེད་པ་ཡོང་གི་རེད། གང་ལྟར། ཁྲིམས་བཟོ་ལྷན་ཚོགས་ཀྱིས་སྤྱི་མོས་མང་མོས་ཀྱི་ཐོག་ནས་ཐག་གཅོད་གནང་བ་དེ། མང་གཙོའི་ལམ་སྲོལ་དང་མཐུན་པའི་ཐག་གཅོད་ཅིག་རེད་མ་གཏོགས། དེ་མང་གཙོའི་ལམ་སྲོལ་དང་འགལ་བའི་ཐག་གཅོད་ཅིག་གི་ཡིན་པ་ལ། ང་ཚོས་ངོས་འཛིན་ཞུ་ཐུབ་ཀྱི་མེད། གལ་སྲིད་དེ་ངོས་འཛིན་ཞུ་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་སྐུ་ཚབ་ཀྱིས་མང་གཙོ་བྱེད་ཐུབ་ཡ་ཡོད་མ་རེད། ཐད་ཀའི་མང་གཙོ་གནང་ན་མ་གཏོགས། མི་མང་གིས་སོ་སོ་ལ་དབང་ཚད་སྤྲད་ཤག་ཡར་བདམས་ནས་འོས་བསྡུ་བྱས་ནས། དེ་སོ་སོའི་དབང་ཚད་བེད་སྤྱོད་བཏང་། བསམ་བློ་བཏང་། ཀླད་པ་དཀྲུག་རྣམ་དཔྱོད་བཏོན་པའི་ཐོག་ནས་ཐག་གཅོད་ཅིག་འགྲོ་དགོས་ཀྱི་རེད་མ་གཏོགས། མི་མང་གིས་གཅིག་ལབ་ཀྱི་འདུག་གཉིས་ལབ་ཀྱི་འདུག་ལབ་ནས། ཨ་ནི་བཅའ་ཁྲིམས་ཡིན་ནའི་རེད། སྒྲིག་གཞི་ཡིན་ནའི་རེད། གྲོས་ཆོད་གྲོས་འཆར་ཡིན་ནའི་རེད། སོ་སོ་གིས་མ་འགྲིག་པ་མཐོང་བ་འདི། ཨ་ནི་གནོན་ཤུགས་འོག་ནས་ལག་པ་བརྐྱངས་ཐག་གཅོད་བྱེད་པ་འགྲོ་བ་ཡིན་ན། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། གྲོས་ཚོགས་འཐུས་མི་ཡིན་པའི་ངོ་བོ་ཆ་ནས་དེའི་འགན་འཁུར་ཐུབ་ཀྱི་མེད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་ག་ནང་བཞིན་སྲིད་སྐྱོང་གིས་ད་ལྟ་འདི་ནང་ལ་གསལ་བཤད་བྱེད་པའི་སྐབས་སུ་ལ་ག་རེ་བཤད་སོང་ཞུས་པ་ཡིན་ན། ང་ཚོ་ལས་དོན་དཀའ་ངལ་འཕྲད་པ་འདི་ག་ད་ལྟ་བསམ་ཤེས་བྱས་ནས་འགྲོ་ཐུབ་དགོས་རེད་ལབ་ནས་གསུངས་སོང་། ད་ལྟ་འདི་ལས་དོན་ཆུང་ཙག་གི་འདྲ་བྱས་ནས་བསམ་ཤེས་བྱས་ནས་ལས་དོན་ཐག་གཅོད་བྱེད་ཡ་དེ་འདྲ་མ་རེད་དེ། ཁྲིམས་དང་སྒྲིག་གཞི་སྒང་ལ་ཐུག་ཡོད་རེད། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་དང་སྒྲིག་གཞིའི་འོག་ནས་གྲོས་ཆོད་ཡིག་ཆ་ཨང་39་གཏན་འབེབས་བྱས་པས། འདི་གི་དཀའ་ངལ་འཕྲད་ནི་ད་ད་ལྟ་ང་ཚོ་དགག་པ་རྒྱག་དགོས་ཡ་རྒྱུ་མཚན་འདི་ང་འདྲ་བོ་བྱས་ན། དགག་པ་རྒྱག་དགོས་ཡ་རྒྱུ་མཚན་གང་ཡིན་ད། ཡིག་ཆ་ཨང་39་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཡིག་ཆ་ནང་ལྷག་ཡོད་པ་སོང་ཙང་། དེ་གཙང་མ་ཆགས་མེད་པ་སོང་ཙང་། ཨ་ནི་སོ་སོས་མཐའ་གཅིག་ཏུ་དགག་པ་ད་འདོད་རྒྱག་གི་ཡོད། མ་འོངས་པར་སླེབས་པ་ཡིན་ན་རྒྱག་གི་ཡིན་ལ་ད་འདོད་ལ་དེ་ངེས། འདི་ལངས་ཕྱོགས་ད་ག་རང་ཡིན་མ་གཏོགས་དེ་ལ་འགྱུར་བ་གང་ཡང་མེད། འདི་གཙང་མ་མ་ཆགས་བར་དུ་འདི་རེད། འདི་དགག་པ་རྒྱག་དགོས་རྒྱུ་མཚན་གཉིས་ཐོག་ནས་ག་རེ་ཞུས་པ་ཡིན་ན། ད་འདི་དཀའ་ངལ་སེལ་དགོས་ཀྱི་ཡོད་ན། དེ་སྔ་ཡང་ཞུས་པ་ཡིན། ད་ལྟ་ཡི་གེ་ཁྲིམས་ཞིབ་ཁང་ནང་བསྡད་མཁན་མི་གཉིས་འདི་བཙན་འཛུལ་ཕྱིན་དང་ཁྲིམས་འགལ་ཕྱིན་བསྡད་མཁན་མི་གཉིས་འདི་དགོངས་པ་བཞིན་འགྲོ་བཞག་པ་ཡིན་ན། དཀའ་ངལ་སེལ་ཚར་རེད། ད་ལྟ་འདི་ང་ཚོ་དགག་པ་རྒྱག་དགོས་ཡའི་རྒྱུ་མཚན་འདི་ནི་ཡིག་བརྗོད་པ་དང་པོ་ཐོག་ནས་དྲི་བ་དྲི་དགོས་ས་ལ་དྲིས། བསམ་ཤེས་བྱེད་དགོས་དགོས་ན་བྱེད། ཨོ་འདི་འགྲོ་ན་ཡག་པོ་འདུག་བསམ་ན་གཞི་ནས་ལམ་ཁ་འདི་གར་སླེབས་ཀྱི་རེད། འདི་ཞུ་ཡ་ཡིན། ད་ད་ལྟ་འདས་པའི་སྐོར་ལ་བཤད་དགོས་མ་རེད་ལ་བཤད་རྒྱུ་ཡོད་མ་རེད། ཅིག་ཅིག་མང་པོ་ཅིག་ལབ་ཀྱི་འདུག་བ། འདི་ག་ལ་མ་བཤད་ན་ག་འདྲས་ཡོང་གི་རེད། ད་ལྟ་འདི་ང་ཚོ་གི་སྒྲོམ་གཞི་རང་འཇགས་བཞག་པའི་ཐོག་ནས་གསལ་ཁ་བཏོན་ཡོད་ལབ་ཀྱི་ཡོད་རེད་བ། གསལ་ཁ་བཏོན་དགོས་ཡ་རྒྱུ་མཚན་ག་རེ་ཆགས་རེད། འདི་རྒྱུ་མཚན་འདི་ཤེས་དགོས་ཀྱི་རེད་བ། ད་ལྟ་བཀའ་བློན་གཅིག་གིས་འགྲེལ་བཤད་རྒྱག་སོང་བ། བདེ་སྲུང་བཀའ་བློན་གྱིས། དམ་བཅའ་ཕུལ་ས་ནས་བྱུང་བ་རེད་ལ། འདི་རེད་བ། དངོས་ཡོད་གནས་སྟངས་རེད་བ། འདི་བྱས་ནས་ག་ལོ་བཅའ་ཁྲིམས་བསྐྱར་བཅོས་ཁ་ཞིབ་འཇུག་ཚོགས་ཆུང་ཅིག་བཙུགས་དགོས་ཀྱི་ལ། འདི་མེད་ན་ང་ཚོ་ག་རེ་བྱས་ནས་བཙུགས་དགོས་ཀྱི་རེད། ཞིབ་འཇུག་ཚོགས་ཆུང་འདི། བསྐྱར་བཅོས་ག་རེ་བྱས་བསྐྱར་བཅོས་འཆར་འཛིན་ཞིབ་འཇུག་ཚོགས་ཆུང་འདི་འཁྱེར་དགོས་རྒྱུ་མཚན་ཡོད་མ་རེད། སྒྲིག་གཞི་ནང་ད་ལྟ་ཡོད་དེ་དངོས་གནས་བྱས་ན། སྒྲིག་གཞི་དཀའ་ངལ་ག་ཡེ་མ་རེད་ད། དཀའ་ངལ་འཕྲད་ས་འདི་ད་ལྟ་ཁྲིམས་འགལ་བྱས་བཙན་འཛུལ་ཕྱིན་བསྡད་དེ་ངའི་ཁྲིམས་ཞིབ་པ་གཉིས་དེ་ཆགས་བསྡད་ཡོད་རེད། ཁོ་གཉིས་འགྲོ་བས་ན་དཀའ་ངལ་སེལ་ཚར་རེད། འདི་བསྐྱར་དུ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན། ད་ད་ལྟ་འདི་ཁ་ས། གྲོས་ཆོད་གྲོས་འཆར་དེ་ལ། ད་ཅིག་བ་ཉལ་ས་ལ་བལྟས་ན་བེའུ་ཀྱོག་ཀྱོག་སྐྱེ་གི་རེད་ལབ་ཡ་དང་། ཀྱོག་ཀྱོག་སྐྱེས་ན་ད་ག་རང་རེད་ད་བྱེད་ཡ་མ་རེད། ང་ནི་དགག་པ་རྒྱག་ཡ་ཡིན། ཀྱོག་ཀྱོག་སྐྱེ་ས་ཅིག་ཀྱོག་ཀྱོག་སྐྱེ་གི་རེད་ལབ་ནས་ཡང་རྒྱབ་སྐྱོར་བྱེད་མཁན་ནི་འདུག་ཨ། དེ་མིག་བཙུམ་རྒྱབ་སྐྱོར་བྱེད་པར་ངོས་འཛིན་བྱེད་ཀྱི་ཡོད། དེ་སོ་སོར་སོ་སོ་བསམ་བློ་བཏང་། གྲོས་ཚོགས་འཐུས་མི་ཡིན་ན་སོ་སོ་གི་རྣམ་དཔྱོད་བཏོན་བྱས་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དགག་པ་རྒྱག་དགོས་ཀྱི་འདུག་དེ་བསམ་བློ་བཏང་ནས་རྒྱབ་སྐྱོར་བྱེད་དུ་དགག་པ་རྒྱག་དགོས་ཀྱི་ཡོད་ཙང་། སོ་སོས་འདིའི་ཐོག་ནས་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། གང་ལྟར་མ་འོངས་པ་འདི་ཞིབ་འཇུག་ཚོགས་ཆུང་བཙུགས་བྱས་ཡོང་ཡ་འདི་གང་ལྟར་བརྗོད་གཞི་གཅིག་རང་སྒང་ལ་མ་གཏོགས་ངས་མཐོང་གི་མི་འདུག་གང་ལྟར་དཀའ་ངལ་འཕྲད་རང་རེད་འདི། དེ་འདྲ་ཡིན་དུས་ཙམ་པ་ལ་གང་ལྟར་ཚོགས་ཆུང་འདི་བཙུགས་ཡ་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་ལ། དགག་པ་མུ་མཐུད་ནས་རྒྱག་ཡ་ཡིན། གང་ལྟར་འདི་ཡོང་དགོས་ཡ་འདི་གཞི་རྩ་གཙོ་བོ་འདི་ད་ལྟ་རྣམ་པ་ཚོ་ཚང་མས་བརྗེད་ཀྱི་ཡོད་མ་རེད། འདི་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་འདི་གཅིག་ཞུ་འདོད་བྱུང་།